འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་ས་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་དང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཁོ་རང་ཚོ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་རུང་ད་དམག་འཁྲུག་མཇུག་སྒྲིལ་ཡ་ལ། ཨ་ནི་ཅིག་ཨ་མི་རི་ཀ་ངོས་ནས་གྲ་སྒྲིག་མེད་པ་དང་། དེ་བཞིན་གྱི་ཅིག་ཨི་རན་ལ་ཆ་མཚོན་པ་ཡིན་ན། དམག་འཁྲུག་མཇུག་སྒྲིལ་ཡ་ལ་ད་རུང་འདང་ངེས་ཆ་རྐྱེན་གང་ཡང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་ལྟ་རེ་ཕྱི་ཟླ་3་པའི་གི་ཚེས་པ་15། ཁོང་ཚོ་གསུམ་བར་རུ་དམག་འཁྲུག་བྱུང་ནས་ཉི་མ་16་པ་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན། ད་དམག་འཁྲུག་མཇུག་སྒྲིལ་མིན་ཟེར་ཡ་ཅིག་རེད་བ། དེ་འདྲ་གི་འབྲེལ་བའི་ཐོག་ནས། ད་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཌོ་ནལ་ཊམ་ཕ་གིས་ཡིན་ན། ཨ་ནི་ཅིག་ད་ལྟ་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཨི་རན་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་གྲོས་མཐུན་ཟེར་གི་རེད་བ། ད་གང་ལྟར་གྲོས་མཐུན་བཞག་རྒྱུ་ཟེར་ན་མི་འདུག་གྲོས་མོལ་བྱེད་ཡ་ལ་ཅིག་ཤོད་ཚུལ་སྟོན་གི་ཡོད་པ་ཡིན་ན་ཀྱང་། ཨ་མི་རི་ཀ་གི་ངོས་ནས་ད་ལྟ་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད། གྲོས་མོལ་བྱེད་རྒྱུ་འགྲོ་སྟངས་དེ་འདྲ་གི་གྲ་སྒྲིག་གང་ཡང་མེད་ཟེར་ཡ་ཅིག་རེད་བ། དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ། དེ་འདྲ་མེད་པའི་གི་རྒྱུ་མཚན་ནང་ལོགས་ཁོ་གི་རྒྱུ་མཚན་དེ་ཅི་དྲངས་འདུག་ཟེར་ཙམ་པ། ད་ལྟ་ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ཡིན་ན། ཨ་ནི་ཆི་ཟེར་གི་རེད། ཁོ་ཅིག་ད་རུང་འདང་ངེས་བྱས་པ་ཅིག་མེད་པ་ཟེར་ན་རེད། ཡང་ན་ཨ་མི་རི་ཀ་གི་ངོས་ནས་ངོས་ལེན་བྱེད་མི་ཐུབ་ཡག་གི་དེ་འདྲ་གི་གནད་དོན་ཡིན་པའི་གི་རྒྱུ་མཚན་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གྲོས་མཐུན་ཨ་མི་རི་ཀ་གི་ངོས་ནས་ཁས་མི་ལེན་ཡ། ཆ་རྐྱེན་ག་རེ་ཡིན་མིན་སྤྱིར་བཏང་ཁོ་གིས་ཞིབ་ཕྲ་སྐད་ཆ་བཤད་མེད་པའི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་དེ་ཤེས་ཐུབ་ཀྱི་གཅིག་དེ་ཅི་རེད་ཟེར་ཙམ་པ། དེ་སྔོན་ད་རྣམ་པ་ཚོ་གིས་དྲན་པ་གསོ་གི་ཡོད་ན། ཨི་རན་གྱི་སྲིད་འཛིན་དེ་གིས་དམག་འཁྲུག་མཇུག་སྒྲིལ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཆ་རྐྱེན་གསུམ་བཏོན་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་མི་སོང་། དེ་ཡིན་ཙམ་པ་ད་རེས་ཀྱི་ཁོ་གཉིས་བར་གྱི་ཁོ་གཉིས་ཟེར་ཁོ་གསུམ་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཨི་རན་གྱི་ཆ་རྐྱེན་དེ་ཡིན་པ་དེ་ད་ཅིག་ཐེ་ཚོམ་མེད་པ་འདྲ་ཅིག་རང་བཞིན་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། རྒྱུ་མཚན་དེ་ད་ཨ་མི་རི་ཀ་གིས་ཆ་རྐྱེན་དེ་ཚོ་ཁས་ལེན་མི་ཐུབ་ཡ་ཆགས་བསྡད་པ་དེ་གསལ་པོ་ཅིག་རེད་དེ་མི་འདུག་དེ་ཡིན་ཙམ་པ་ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་དེ་ག་རེ་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་འགུལ་དེ་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཅིག་དེ་འདྲ་དང་འབྲེལ་བའི་གི་ཁྲིམས་མཐུན་གྱི་རང་དབང་ཅན་ཞིག་ལ་ངོ་བོ་ནང་ལོགས་ལ་བཞག་དགོས་ཀྱི་ཟེར་གི་རེད་བ། དེ་འདྲ་དང་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་གཞི་དེ་མུ་མཐུད་ནས་བཟོ་ཆོག་གི་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་རེད་ན་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་མཐའ་གཅིག་ཏུ་དགག་པ་རྒྱབ་རྒྱུ་དང་། གཙོ་བོ་ཁོ་རང་ཚོ་གིས་ད་དམག་འཁྲུག་རྒྱབ་རྒྱུ་ཡིན་ན་ད་འདི་མེད་པ་བཟོ་རྒྱུ་གི་གཙོ་བོ་ཡིན་པའི་གི་རྒྱུ་མཚན་རེད་ན་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་ཁས་ལེན་ཐབས་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ཨི་རན་གྱིས་ཆ་རྐྱེན་བཏོན་རྒྱུ་དེ་ད་ད་ལྟ་བར་དུ་ཁོ་ཚོ་གསུམ་བར་རུ་དམག་འཁྲུག་བརྒྱབ་ནས་ཨི་རན་ནང་ལོགས་ལ་མི་ཤི་རྨས་ད་དཔེ་མི་སྲིད་ཀྱི་མང་པོ་གཏོང་བ་དང་མཉམ་དུ་ད་ནི་ལྟོ་གོས་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནད་དོན་ཡིན་དུས། ད་དེ་ཚོ་གི་སྐྱིན་ཚབ་དམག་གི་དམག་ཉེས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ད་སྐྱིན་ཚབ་འཇལ་རྒྱུ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དགོས་ཚུལ་ཨི་རན་གྱིས་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན། ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་རེད། ཨི་ཟི་རལ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གིས་དམག་འཁྲུག་རྒྱབ་རྒྱུ་དེ་ཁྲིམས་མཐུན་དང་དགོས་པ་ངེས་ཅན་ཅིག་ཡིན་པ་རེད་མ་གཏོགས་པའི་གི་དེ་ནག་ཉེས་ཅན་ཞིག་དང་དེའི་ཨ་ནི་ཅིག་ལྟོ་གོས་གཏོང་བ་འདི་ལ་སྐྱིན་ཚབ་དགོས་པའི་གི་ཨ་ནི་ཅིག་ཆི་ཟེར་གི་རེད། བསམ་བློ། ཡང་ན་ཁོ་རང་ཚོ་ལ་དེ་འདྲ་གི་ཅིག་དམིགས་བསལ་གི་ད་ཅིག་ནོར་འཁྲུལ་འགྱོད་བཤགས་ཀྱི་ད་འདུ་ཤེས་དེ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་སྤྲད་རྒྱུ་ཟེར་ཡ་དེ་ལ་ཧ་ལས་པ་གི་ཁག་པོ་རང་བཞིན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ན་རེད། ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་མ་འོངས་པ་ལ་ཡིན་ན་ཨི་རན་གྱི་ཐོག་ལ་ད་ད་རེས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཆེན་པོ་བྱས་ནས་ད་ད་ལྟ་ཡིན་ན་དམག་འཁྲུག་འགྲོ་བཞིན་པ་འདི་འདྲ་གི་ཁྲོད་ནས་མ་འོངས་པ་ལ་འདི་འདྲ་གི་དྲག་རྒོལ་མི་ཡོང་ཡ་ཆེད་དུ། འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཅིག་བདེན་སྲུང་གི་འགན་ལེན་འདི་ཨི་རན་གྱི་ཐོག་ལ་ངེས་པར་དུ་ཡོད་དགོས་ཀྱི་ཟེར་གི་ཡོད་རེད་བ། ད་དེ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀ་གིས་ན་ད་ཁས་ལེན་དང་མི་ལེན་གི་མི་ལེན་གི་ད་བརྒྱ་ཆ་ནས་བཤད་ན་མང་བ་དེ་རང་བཞིན་ཆགས་ཡོང་གི་ཡོད་པ། རྒྱུ་མཚན་ཅི་རེད་ཟེར་ཙམ་པ་མ་འོངས་པ་ལ་ཨི་རན་ནང་ལོགས་ལ་རྡུལ་ཕྲན་ལས་གཞི་དང་འབྲེལ་བ་གི་ཐོག་ནས་ཡིན་ན་རེད། ད་འབར་མདེལ་ཞེད་སྣང་ཚ་བོ་རིགས་དེ་འདྲ་གི་བཟོ་ཡག་གི་ཐོག་ནས་ཡིན་ན་རེད། གང་ལྟར་དེ་འདྲ་ཅིག་བྱུང་གི་སྐབས་སུ་ལ་ནི་འཛམ་གླིང་རྒྱལ་སྤྱི་གི་བདེ་སྲུང་གི་འགན་ལེན་ཡོད་པའི་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱེད་རྒྱུ་དེ་ཧ་ཅང་ཧ་ཅང་གི་ཡོང་མི་སྲིད་པ་དང་ཁག་པོ་ཅིག་ཆགས་འགྲོ་དུས། འདི་འདྲ་ཅིག་རེད་སོང་བ་ཡིན་ན་ཨི་རན་དེ་མགོ་ལ་ཤོར་རྒྱུ་གི་ཉེན་ཁ་གྲང་མོ་ཡོད་བསྡད་པ། ད་ཁོ་རང་ཚོ་བཤད་བསྡད་རྒྱུ་གཙོ་བོ་དེ་བཤད་བསྡད་ཡོད་རེད་པ། རྡུལ་ཕྲན་གི་མཚོན་ཆ་བཟོ་རྒྱུ་དང་ དེ་ནས་འབར་མདེལ་ཞེད་སྣང་ཚ་བོ་བཟོས་པ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་བཟོ་ཚུལ་དེ་ཡིན་དུས་ཙམ་པ་དེ་འགོག་སྲུང་བྱེད་རྒྱུ་དེ་ཁོ་རང་ཚོ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཞི་བདེ་དང་འབྲེལ་བའི་ཐོག་ནས་ཡིན་ཟེར་ནས་ད་འགྲེལ་བཤད་རྒྱག་རྒྱུ་དེ་དེ་འདྲ་རྒྱག་གི་ཡོད་རེད། དེ་ཡིན་པ་ཡིན་ན་དེའི་གི་རྒྱབ་ལོགས་ལས་དོན་ངོ་མ་ཨི་རན་གི་དེ་འདྲ་གི་ཅིག་དམིགས་ཡུལ་ཡོད་རེད་དང་མ་རེད་ཟེར་དུས་ཨི་རན་གི་རྩ་བ་ཉིད་ནས་དེ་ཁས་མི་ལེན་ཡག་གི་གནད་དོན་ཆགས་ནས་འདི་ལ་ཧ་ཅང་གི་འགལ་ཟླ་ཆེན་པོ་རང་གིས་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཡང་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཁས་ལེན་ཐབས་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཚོ་དེ་ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་ཅིག་ཡིན་བསྡད་པ་དེ་གསལ་པོ་དང་དེའི་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ཁས་ལེན་ཐབས་མེད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་དུས་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ་ཨི་རན་གྱི་ཆ་རྐྱེན་འདང་ངེས་བྱས་པ་མེད་པ་དང་གཅིག་ཨ་མི་རི་ཀ་གིས་ད་ལྟ་དེ་འདྲ་གི་གྲོས་མཐུན་བྱེད་རྒྱུ་ལ་གྲ་སྒྲིག་མེད་ཚུལ་དང་གཉིས། དེ་བཤད་ཡོང་དུས་ཙམ་པ་དེ་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་དེ་འདྲ་ཡིན་དུས། ཁོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དམག་འཁྲུག་དེ་མུ་མཐུད་ནས་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཞིན་ཡིན་པ་ཡིན་ན་ཨི་རན་སྲིད་གཞུང་གི་ཡིན་ན་ཅིག་གྲོས་མཐུན་བྱེད་རྒྱུ་དེ་འདྲ་ལ་ཨ་ནི་ཅིག་མོས་མཐུན་དམིགས་བསལ་ཡོད་རྒྱུ་དང་ཅིག་རེ་བ་སྐྱོང་རྒྱུ་གི་དེ་འདྲ་གི་གནས་ཚུལ་གང་ཡང་མི་ཤེས་པ་མ་ཟད་སྔོན་མ་ཡིན་ན་ཁོ་རང་ཚོ་གི་ཅིག་གྲོས་མཐུན་བྱེད་རྒྱུ་དང་དམག་འཁྲུག་མཇུག་སྒྲིལ་ཡོད་རྩ་བ་ཉིད་ནས་ཨ་ནི་ཅིག་གྲ་སྒྲིག་ཟེར་ན་རེད། ཡང་ན་ཁོ་རང་ཚོ་འདོད་པ་མེད་ཚུལ་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ད་ཌོ་ནལ་ཊམ་ཕ་གིས་ད་རེས་འདི་འདྲ་བཤད་རྒྱུ་དེ་ཡང་སྙིང་ཨི་རན་གྱི་ངོ་མ་དེ་འདྲ་ལོ་རེད་དང་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་ཡང་དྲི་རྟགས་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ཡིན་པ་ཡིན་ནའི་ཁོ་རང་ངོས་ནས་སྐད་ཆ་བཤད་རྒྱུ་དེ་དེ་འདྲ་ཅིག་བཤད་པ་དང་མཉམ་དུ་ད་ཁ་སང་ཁ་ཉིན་མོ་དེ་ལ་ད་ཨ་མི་རི་ཀ་གི་དམག་དཔུང་གིས་ད་ཨི་རན་གྱི་བླ་སྲོག་ལྟ་བུ་ཡིན་པའི་གི་གླིང་ཕྲན་འདི་གི་ཐོག་ལ་དྲག་རྒོལ་བྱས་ནས་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་འདི་སྒང་ལ་ཡོད་པའི་གི་དམག་མི་གི་ས་ཚིགས་དེ་ཚོ་ཚང་མ་ཅིག་ད་རྩ་མེད་བཟོ་ཚར་ཟིག་གི་དེ་འདྲ་གི་སྐད་ཆ་བཤད་མི་སོང་། དེ་ཡིན་ཙམ་པ་ད་ད་རུང་ཨ་ནི་ཅིག་ཨི་རན་གྱི་ཆུ་ལམ་ཧོར་མུ་ཛི་ལབ་ཡ་དེ་སྒོ་ཕྱེ་ནས་དེ་མ་བཏང་བ་བཀག་སྡོམ་བྱས་པ་ཡིན་ན་ཨ་ནི་ཕ་གིའི་སྒང་ལ་ཡོད་པའི་གི་སྣུམ་གྱི་ལྟེ་གནས་དེ་ཚོ་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་རིང་ཌོ་ནལ་ཊམ་ཕ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གྲོས་མཐུན་བྱེད་ཡ་གི་གྲ་སྒྲིག་མེད་པ་དང་ཨ་ནི་གྲོས་མཐུན་བྱེད་རྒྱུ་གི་ཆ་རྐྱེན་འདང་ངེས་མེད་པ། དེ་ཡིན་ཙམ་པ་ཨ་ནི་ད་རུང་མུ་མཐུད་ནས་ཨི་རན་གྱི་བླ་སྲོག་ལྟ་བུ་ཡིན་པའི་གི་གླིང་ཕྲན་ཁག་དགུ་ལབ་ཡ་འདི་གི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་རུང་དྲག་རྒོལ་འགའ་བྱེད་རྒྱུ་ཡིན་ཟེར་ནས་དེ་འདྲ་ཅིག་བཤད་ཤག་དེ་བཤད་པ་མ་ཟད་པའི་ཁོ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཕ་ལང་དྲག་རྒོལ་བྱེད་རྒྱུ་དེ་ཤིན་པའི་ཆ་ནས་ད་ཨི་རན་གྱི་ནུས་པ་དང་དེ་ཚོ་གཏོང་ཚུལ་ཡོངས་སུ་རྫོགས་པ་གཏོར་སྐོར་གཏོང་ཚར་ཚུལ་བཤད་ནི་རེད་བ། ཡིན་པ་ཡིན་ནའི་དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་ཅི་ཡིན་ཟེར་དུས་ཙམ་པ་རྩེད་མོ་མཚམས་མཚམས་ཆེད་དུ་ཨ་ནི་ཁོ་རང་གི་དྲག་རྒོལ་བྱེད་རྒྱུ་ཡིན་ཟེར་གང་ལྟར་དེ་འདྲ་ཅིག་བཤད་ཤག་ཡིན་ནའི་ད་དེ་དོན་ངོ་མ་ལྟ་བུ་ཙམ་པ་དམག་འཁྲུག་བརྒྱབ་ནས་ཕ་ལང་འབར་མདེལ་ཡོད་མི་སྲིད། གཏོར་སྐོར་གཏོང་ཡ་དེ་མཚམས་མཚམས་ཅིག་ཆགས་ཀྱི་ཡོད་ད་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་མི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གྱི་རེད། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཡོང་དོན་ལས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།